ཡ། ལྷན་རྒྱས་ཚང་མ་ལོ་སྔ་དྲོ་བདེ་ལེགས། དགོང་དག་ད་ང་ཚོ་བསྡད་ས་འདི་རུ། ད་ལྟ་ཞོགས་ཀའི་ཆུ་ཚོད་8་པ་ཞིག་རེད། དེ་གི་སྔ་དྲོ་བདེ་ལེགས་ཞུ་བ་ཡིན། ཚང་མ་ལོ། དུས་རྟག་ཏུ་ད་ངས་ཐད་ཀར་རྒྱང་སྲིང་ནང་ཡོང་བྱས། སྐྱབས་བཅོལ་གྱི་རྣམ་པ་དང་། ཨ་ནི་ཡང་ག་རེ་ཟེར་བ་རེད། གཅིག་གི་དགག་པའི་གི་རྣམ་པའི་ཐོག་ནས། གང་ལྟར་མི་མང་པོ་གཅིག་གིས་ངས་ཐད་ཀར་རྒྱང་སྲིང་ནང་ལོགས་ལ་ཆ་ཤས་ལེན་བསྡད་ཀྱི་ཡོད་རེད། ཚང་མ་ལོགས་ལ་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ད། དེ་རིང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒྱུ་བ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་རྣམ་པ་ཚོ་ལ་ངའི་མི་ཚེ་དང་སྦྲགས་བྱས། གཅིག་གིས་ད་ལྟ་ཐུག་ཐུག་ནང་ལོགས་ལ་ངའི་མི་ཚེ་དང་སྦྲགས་བྱས། ལས་ཀ་ལས་བཞག་པའི་གི་བརྒྱུད་རིམ་དང་། ཨ་ནི་མ་འོངས་པ་ལ་ངའི་མི་ཚེ་དང་སྦྲགས་བྱས། ད་རེས་ཀྱི་བརྙན་ཐུང་འདི། བརྙན་ཐུང་ཟེར་ན་ཐད་ཀར་རྒྱང་སྲིང་འདི། གནད་འགག་ཆེན་པོ་དང་གལ་ཆེན་པོ་ཞིག་ཆགས་བསྡད་ཡོད། སོང་ཙང་རྣམ་པ་ཚོ་ཚང་མ་ལོག་གི་ཐུགས་ལ་ཡ། རིམ་པ་གཉིས་སུ་ཐོག་ནས་དགོངས་པ་བཞེས་ཡ་དང་རིམ་པ་གཉིས་སུ་ཐོག་ནས་སྐྱབས་བཅོལ་བྱེད་ཡ་གི་ཏན་ཏན་ཁོ་རང་ལམ་ལུགས་ཅིག་ཐོན་ཡོང་གི་རེད་བསམ་བསམ་རུ་དྲན་གྱི་ཡོད། རིགས་གཅིག་གིས་ད་རིང་གི་ནས་ཐད་ཀར་རྒྱང་སྲིང་བརྒྱུད་བྱས། ཨ་ནི་འཚོ་བ་བསམ་ཚུལ་བཤད་བཞག་པ་དེ་ལ་ཡ། སྐྱབས་བཅོལ་བྱེད་མཁན་དང་རིགས་གཅིག་གིས་དེ་ལ་ཡ་མོས་མཐུན་མ་བྱེད་མཁན་ཡོང་ཤེས་ཀྱི་རེད་བསམ་བསམ་རུ་དྲན་གྱི་ཡོད། འདི་འཛམ་བུ་གླིང་དང་འགྲོ་བ་མི་གཅིག་ཡིན་པའི་ཆ་ནས་ཆོས་ཉིད་རེད་བསམ་བསམ་རུ་དྲན་གྱི་ཡོད། ཐོག་མ་འདིའི་ནང་ལོགས་ལ་2019་ནས་བཟུང་ནས་ད་བར་དུ་ནང་ལོགས་ལ། ད་ག་ནང་ང་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ཐོན་ཡན་ཆད། བཙན་བྱོལ་བོད་མིའི་སྤྱི་ཚོགས་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་དང་བཙན་བྱོལ་བོད་མིའི་ཆབ་སྲིད་ཀྱི་གནས་སྟངས་སྒང་ལོགས་ལ། ཨ་ནི་འཚོ་བ་བསམ་ཚུལ་ཅིག་བཤད་བྱས་སླེབས་བསྡད་མཁན་གྱི་གང་ཟག་ཅིག་ཡིན། ངའི་བརྙན་ཐུང་རབ་དང་རིམ་པ་ཞིག་ནང་ལོགས་ལ་རྣམ་པ་ཚོ་ལ། ང་ཐད་ཀར་རྒྱང་སྲིང་2019་ནང་ལོགས་ལ་ཐོན་པ་ཡིན། ཐོན་དགོས་ཡ་གི་གོ་བ་རྒྱུ་མཚན་དེ། 2019་གི་ལོ་དེ། ཕལ་ཆེར་ངས་ནོར་མེད་པ་ཡིན་ན། ཨ་ནི་2019་གི་ལོ་དེ་བཀའ་ཤག་ངོས་ནང་ནས་བཀའ་དྲིན་རྗེས་དྲན་གྱི་ལོ་ལ་ཡང་གསུང་ཆོས་ཅིག་ཞུས་ནས་ཕེབས་པ་རེད། སོང་ཙང་རང་ཉིད་སོ་སོ་འདྲ་བོ་ཅིག་ཡིན་ན། ང་རང་གི་རྒྱབ་མདུན་གྱི་ལོ་རྒྱུས་དང་ང་རང་གི་མི་ཚེ་དང་སྦྲགས་བྱས། སེ་ར་གྲྭ་པ་གཅིག་དེ་དེའི་ནང་ནས་སེ་ར་སྤྲེའུ་ཁམས་ཚན་གྱི་གྲྭ་པ་གཅིག་བྱས། དེའི་ནང་ནས་དམིགས་བསལ་གྱི་སེ་ར་བྱེས་མཁན་ཟུར་རྒན་བློ་བཟང་དབང་ཕྱུག་ལགས་སྐུ་ཐོག་གོང་མ་གི་དགེ་ཕྲུག་བྱས། དེ་འདུག་མང་ཆེ་བ་གིས་ཁོ་གྲྭ་པ་ཅིག་རེད། ཆོས་ཕྱོགས་ཀྱི་ཐོག་ནས་ཁོ་ལ་ཡ་ཤེས་ཡོན་ག་ལ་གང་འཚམ་ཡོད་ཀྱི་རེད་བསམ་ས་རུ་ཐུགས་ལ་དགོངས་བཞིན་པ་རེད། ད་ཡིན་ན་ཆོས་ཕྱོགས་ཀྱི་ཐོག་ནས་རང་ཉིད་སོ་སོ་འདྲ་བོ་ཅིག་ནི་ཞང་པོ་ཞང་རྐྱང་ཅིག་ཡིན་ཟེར་བྱས། དེ་འདྲའི་གི་ཤེས་ཡོན་སློབ་སྦྱོང་དེ་འདྲའི་ཅི་ཅིག་མེད། རྣམ་པ་ཚོ་ནང་བཞིན་གཅིག་གི་ང་མི་དཀྱུས་མ་ཅིག་ཡིན། སྐབས་དེ་དུས་འདྲ་བོ་ཅིག་ཡིན་ན། སྐྱབས་མགོན་རིན་པོ་ཆེ་ལ་ཐུགས་རྗེ་བཀའ་དྲིན་གྱིས་ལོ་གི་གསུང་ཆོས་ཞུ་སྟངས་དེ་ང་རང་ངོས་ནང་ནས་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ། བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ། བོད་རྒྱལ་ཁབ་ཆེད་དུ་ལ། ཨ་ནི་2020་གི་འོས་བསྡུ་དེ་བསྒྲགས་བྱས། ཨ་ནི་སོ་སོ་ངོས་ནང་ནས་ལྷག་བསམ་རྣམ་དག་གི་སྐད་ཆ་ཅིག་བཤད་པ་ཡིན་ན། ཨ་ནི་དེས་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱི་ལོ་ལ་གསུང་ཆོས་ཞུས་ཡོད་པ་གི། སོ་སོ་ངོས་ནས་བསམ་བློ་འདི་འདྲས་ཅིག་སླེབས་ནས་ཐོན་པ་རེད། ད་ཡིན་ན་2019་གི་ལོ་ནང་ལོགས་ལ་ང་སྤྱི་ཚོགས་དྲ་ལམ་ནང་ལ་ཐོན་སྟངས་འདྲ་བོ་ཅིག་ད་སྤྱི་ཚོགས་ནང་ལོགས་ལ་གདོང་བསྟུན་བྱས་སྐད་ཆ་བཤད་ཡ་བྱས། ཨ་ནི་ཁ་པར་མདུན་ལ་སླེབས་བྱས་སྐད་ཆ་བཤད་ཡག་གི་བརྒྱུད་རིམ་དང་པོ་ཅིག་ཡིན་འདུག་ཏན་ཏན་ཁོ་རང་2019་གི་ལོ་ནང་ནས་ཐོག་མར་ཐོན་དུས་ཐོན་སྟངས་དེ་ཏོག་ཙམ་ག་རེ་ཟེར་གཟུགས་པོ་འདྲ་པོ་དང་ཐོན་སྟངས་དེ་ཏོག་ཙམ་བབ་ཆགས་པོ་འདྲ་པོ་ཅིག་བྱུང་ཡོད་མ་རེད། སོང་ཙང་དེ་འདྲའི་ཅིག་རྐྱེན་ལ་བརྟག་བྱས་རང་ཉིད་སོ་སོ་འདྲ་པོ་ཅིག་ཡིན་ན་2020དང་22ཀྱི་བར་དུ་ནང་ལོགས་ལ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འཁྱེར་འོང་ཡོད་རེད། ད་ངས་རྡོག་རྡོག་འདྲ་པོ་ཅིག་བྱས་བཤད་པ་ཡིན་ན། རང་ཉིད་སོ་སོའི་ངོས་ནང་ནས་སྤྱི་ཚོགས་དྲ་ལམ་ནང་ལ་ཐོན་དུས། ཐོན་པའི་གི་བརྒྱུད་རིམ་ག་ཚོད་ཐོག་ནས་ཡིན་ན། དངོས་གནས་དྲང་གནས་སོ་སོའི་ངོས་ནང་ནས་བསམ་བློ་བཟང་པོ་ཞེ་པོ་ཅིག་བསམ་བློ་ཡག་པོ་ཅིག་བོད་སྤྱི་པ་གཅིག་དང་བོད་མི་རིགས་བོད་རྒྱལ་ཁབ་བོད་ཀྱི་བསྟན་པ་ཆབ་སྲིད་གཉིས་ཁོ་རང་སྒང་ལོགས་ལ་ལྷག་བསམ་རྣམ་དག་གིས་གཅིག་གིས་སོ་སོ་གི་མི་ཚེ་སོ་སོ་གི་ནང་མི་གི་མི་ཚེ་སོ་སོ་སྤུན་ཀྱག་གི་མཐུན་ལམ་སོ་སོ་གི་དགའ་པོ་ཉེ་པོ་གི་མཐུན་ལམ་དེ་ཚོ་ཟུར་དུ་བཞག་བྱས་ཨ་ནི་འདུག་སེ་བྱས་བྱས་བཤད་ནས་སླེབས་ཡོང་དུས། ཕྱོགས་གཅིག་ནས་རེད་བ། གཅིག་གིས་སོ་སོ་ཐོན་སྟངས་འདྲ་པོ་འདི་དང་སོ་སོ་སྐད་བཤད་སྟངས་འདྲ་པོ་འདི། ཏག་ཏག་འདྲ་པོ་ཅིག་བསྡད་ཀྱི་ཨ་ན་བསམ་བསམ་འདྲ་པོ་ཅིག་དོགས་པ་དུས་རྟག་ཏུ་སེམས་པ་ནང་ལ་ཡོད་བསྡད་པ་འདྲ་པོ་ཅིག་ཡིན། དེ་ནས་གཅིག་གིས་བརྙན་ཐུང་རེད། སྒྲ་སྒམ་རེད། འདི་ག་པར་བལྟས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་དུས་རྟག་ཏུ་ཨ་ནི་ཞོགས་ཀས་རྟག་པར་ཞིག་བྱང་ཆུབ་ཀྱི་སེམས་ཉམས་ལེན་གནང་གི་ཡོད་ཅེས་ནི་གསུངས་བསྡད་ཡོད་རེད། ད་དེ་ད་གིན་ངས་གོང་དུ་ལབ་པ་ནང་བཞིན་ང་གྲྭ་པ་ཅིག་མེད་ཡོང་དུས་ཨ་ནི་བྱང་ཆུབ་ཀྱི་ལམ་དང་ཅིག་སྐྱབས་མགོན་རིན་པོ་ཆེས་གསུངས་ཡོང་དུས་བྱང་ཆུབ་ཀྱི་ལམ་ལ་ངས་ཅིག་ཡོད་རེད་བ། ད་རྡོག་རྡོག་འདྲ་བོ་ཅིག་དེ་ཉམས་ལེན་བྱེད་སྟངས་དང་བྱང་ཆུབ་སེམས་ཟེར་ན་ག་རེ་ལབ་ཡོད་ན་བསམ་པ་དེ་ཅིག་གི་སེམས་པ་ནང་ལ་ཟུག་ཡག་གི་ཅིག་ཡོད་རེད་བ། འདི་རེད་ད་བྱས་བྱས་དེ་འདྲས་ཀྱི་ཚོར་བ་རྩ་བ་རང་ནས་སླེབས་མྱོང་མེད། ཡིན་ན་དོགས་པ་སེམས་པ་ནང་ལ་དྲི་བ་དང་དོགས་པ་དུས་རྟག་ཏུ་ཡོད་བསྡད་པ་འདྲ་བོ་ཅིག་དུས་ཚོད་ཅིག་རག་ན་སྐྱབས་མགོན་རིན་པོ་ཆེ་རེད། དེ་ག་ཅིག་བླ་མ་བླ་ཆེན་རེད། བཀའ་འདྲི་ཅིག་ཞུ་དགོས་བསམ་ས་རུ་ཅིག་དྲན་བསྡད་མཁན་མི་ཅིག་ཡིན། སོང་ཙང་ང་རང་འདྲ་བོ་ཅིག་ཡིན་ན་གཏིང་ཟབ་པོ་ཐོག་ནས་ཆོས་རེད་བྱས་བྱས་མིག་བཙུམ་བྱས་པས་ལག་པ་ཐལ་མོ་རྒྱག་བྱས་བྱས་ཚུར་ཚད་ནས་ཚུར་ཚད་ནས་པས་ཞབས་བརྟན་བྱས་བྱས་ཁ་འདོན་བྱས་བྱས་བསྡད་བསྡད་མཁན་དེ་འདྲའི་རྩ་བ་རང་མེད། ཡང་དད་པ་མེད་བྱས་བྱས། པས། སྡིག་པ་མིག་བཙུམ་བྱས་བྱས་སྡིག་པ་བྱས་བསྡད་མཁན་དེ་འདྲའི་རྩ་བ་རང་མེད། སོང་ཙང་། མི་སུ་གིས་ག་རེ་དྲན་གྱི་ཡོད་མེད་ལ་མ་བལྟ་བ་བྱས། ང་ཚོ་ད་རིང་ངས་ཐད་ཀར་རྒྱང་སྲིང་འདི་ཨ་ནི་ཀུན་བདེ་གླིང་སྐུ་ཕྲེང་13པ་ཆེན་པོ་སྟག་འཚེར་རིན་པོ་ཆེ་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད། ཀུན་བདེ་གླིང་སྟག་འཚེར་རིན་པོ་ཆེ་ང་ཚོ་སུད་སི་ལ་ཕེབས་ཀྱི་ཡོད་རེད་བྱས་བྱས། ཡུན་རིང་ངས་ནི་གོ་མྱོང་ཡོད། གོ་མྱོང་ཡོད་དགོས་རྒྱུ་མཚན་དེ། ང་ཚོ་སྤྱི་ཚོགས་ང་ཚོ་སུད་སི་ནང་ལོགས་ལ་ལས་འགུལ་བོད་རྩ་དོན་དང་འབྲེལ་བའི་བོད་མི་རིགས་དང་འབྲེལ་བའི་དེ་ག་ནང་བཞིན་བླ་མ་བླ་ཆེན་གྱི་དབང་མེ་ལོང་ཨ་ནི་ཕེབས་ཀྱི་ཡོད་པ་འདི་ཚོ་ཚང་མ་སྤྱི་ཚོགས་ནང་ལོགས་ལ་མར་གསལ་བསྒྲགས་ཅིག་སླེབས་ཡོང་གི་རེད། གསལ་བསྒྲགས་ཀྱི་བརྒྱུད་རིམ་འདིའི་ནང་ནས་ཧ་གོ་གི་ཡོད་ད། ནི་དེ་འགྲོ་ཡ་གི་ད་དེ་ཀུན་བདེ་གླིང་རིན་པོ་ཆེ་སུད་སི་ནང་ལ་ཕེབས་ཀྱི་ཡོད་དུས། ཕ་གི་ཕྱིན་རྗེས་རིན་པོ་ཆེ་མཇལ་ཡ་གི་དེ་གམ་གཅིག་གི་སེམས་པ་ནང་ལོགས་ལ་འདི་མེད། ད་ཡིན་ན་ད་རིང་འདིའི་ནང་ལོགས་ལ། མི་ཚེ་འདིའི་ནང་ལོགས་ལ་ཚོར་བ་ཁྱད་མཚར་བོ་ཅིག་ག་རེ་བྱུང་ལབ་པ་ཡིན་ན། སྐྱེ་དམན་དང་སྤུ་གུ་ཚོ་གིས་ཨ་ནི་རིན་པོ་ཆེ་འདུག་སེ་ཕེབས་ཡོང་གི་འདུག་སུད་སི་ནང་ལོགས་ལ་ཚངས་དབང་ཆོས་དྲུག་གི་དབང་བཅས་གནང་གི་འདུག་རིན་པོ་ཆེ་རྩ་ཆེན་པོ་རེད་ཟེར་ནས་མི་རྩ་ནས་གོ་གི་འདུག་ད་ང་ཚོ་ནང་མི་གཅིག་རིན་པོ་ཆེ་མཇལ་བྱས་བཀའ་དབང་ཅིག་ཞུས་བཞག་ན་བྱས་བྱས། སྐྱེ་དམན་དང་སྤུ་གུ་གིས་ཐོབ་རྒྱག་གོ་རྒྱག་ང་ལ་འདུག་ཅེས་ལབ་སོང་། བྱས་ཙང་སོ་སོ་ལ་དུས་ཚོད་འདྲ་བོ་ཅིག་བྱས། ཨ་ནི་ཡང་ནང་ལ་ཡུན་རིང་པོ་བསྡད་བསྡད་པ་ཡིན་ན། གཅིག་གི་ལས་ཀ་མེད་ན་ཡང་ཉོབ་ཡོང་གི་འདུག་ར། ཨ་ནི་བར་སྐབས་ཅིག་ནས་སོ་སོ་བསམ་བློ་ནང་ལོགས་ལ། ད་དུས་ཚོད་གང་མང་མང་ཅིག་ནང་མི་མཉམ་དུ་བཏང་དགོས་བསམ་བསམ་རེ་གི་དྲན་བསྡད་ཡོད་འདུག་འོ་རེད། ཏག་ཏག་རེད། ད་ང་ཚོ་གཅིག་འགྲོ་བཞག་དགོས་བྱས་བྱས་ཕྱིན་པ་ཡིན་པ། སོང་ཙང་ཕྱིན་རྗེས། ཨ་ནི་རིན་པོ་ཆེ་ཚང་ནས་ཚངས་པ་སྤྱི་སྒྲུབ་ཀྱི་དབང་ཅིག་ད་ཞུས་པ་རེད་བ། ད་ཡིན་ན་ཚངས་པ་སྤྱི་སྒྲུབ་ཀྱི་དབང་ཅིག་ཞུས་པ་རེད། དེའི་ནང་ནས་ཨ་ནི་ཞོགས་ཀས་འདི་ལ་ཚངས་པ་སྤྱི་སྒྲུབ་དབང་ཅིག་བྱས། དེ་ཉིན་གུང་རྒྱབ་ལ་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་དམ་བཅའ་བཞིའི་སྐོར་སྒང་ལ་རིན་པོ་ཆེ་གིས་མི་མང་ལ་ཡང་འགྲེལ་བཤད་ཅིག་བསྐྱོན་གནང་སོང་། འདི་ཚོ་ཚང་མ་ལོག་གི་ཉན་པའི་གི་བརྒྱུད་རིམ་ནང་ནས་སོ་སོ་སེམས་པ་ནང་ལ་ཚོར་བ་ག་རེ་ལོག་བྱུང་སོང་ལབ་པ་ཡིན་ན། ད་རིང་ངས་ཚངས་པ་སྤྱི་སྒྲུབ་དབང་ཞུ་ག་ཞིག་ལས་ལ་དབང་འདི་ང་ལ་རག་གི་ཡོད་ན་མེད་ན་ཐེ་ཚོམ་ཡིན། ཐེ་ཚོམ་ལོག་ཅིག་སྐྱེས་སོང་། ཨ་ནི་ཚངས་པ་སྤྱི་སྒྲུབ་ཀྱི་དབང་གི་བརྒྱུད་རིམ་གྱི་འདི་ནང་ནས། སེམས་པ་ནང་ལོགས་ལ་ཡོད་བཞག་པའི་དོགས་པ་མང་པོ་ཅིག་ཏན་ཏན་ཁོ་རང་མདང་དགོང་རིན་པོ་ཆེ་གིས་གསུངས་པ་དེ་ནང་ནས། འདི་རུ་བྱུང་སོང་། འགྱུར་བ་རུ་བྱུང་སོང་། ལན་འདེབས་རག་སོང་ཨ་བསམ་ས་རུ་ཅིག་ཚོར་བ་ཤུགས་ཆེན་པོ་བྱུང་། ད་བླ་མ་བླ་ཆེན་ང་ཚོ་འདི་ནང་ལོགས་ལ་སུད་སི་ནང་ལོགས་ལ་མང་པོ་ཕེབས་ཀྱི་ཡོད་རེད། ཆོས་བརྒྱུད་ཚང་མ་ལོག་གི་བླ་མ་བླ་ཆེན་མང་པོ་ཕེབས་ཀྱི་ཡོད་རེད། ཡིན་ནའི་སྐུ་ཁམས་བཟང་ཕུན་ཚོགས་ལགས། ཡིན་ནའི་སོ་སོ་ངོས་ནང་ནས་ཀུན་བདེ་གླིང་སྟག་འཚེར་རིན་པོ་ཆེ་གིས་གསུང་ཅིག་ཡོད་རེད་བ། སི་པི་ཆི་ལབ་རེད་བ། དབྱིན་ཇི་ནང་གོ་བདེ་པོ་ཞེ་པོ་ཅིག་འདུག་མི་དཀྱུས་མ་ནང་བཞིན་ཅིག་ཆོས་ཀྱི་ཅིག་གི་སྒང་ནས་གཏིང་ཟབ་པོ་མིན་པ་བྱས། གང་ལྟར་མི་མང་ལ་ཡང་གོ་བདེ་པོ་ཅིག་མི་མང་ཟེར་དུས་ང་ལ་ནི་གོ་བདེ་པོ་ཞེ་པོ་བྱུང་རེད་བ། སོང་ཙང་འདི་འདྲའི་ཞིག་བརྒྱུད་རིམ་ཐོག་ནང་ནས། རྡོག་རྡོག་ཚངས་པ་སྤྱི་སྒྲུབ་ཀྱི་དབང་ཞུ་ཡ་ལ། ད་ང་ཚོ་ཡིན་ན་ཁྲའི་ཊེ་རི་ཡ་ལབ་ཀྱི་རེད་དབྱིན་ཇི་ཡིན་ན། དེ་ལ་ཡ་ཆ་རྐྱེན་མང་པོ་ཅིག་འདུག་སོང་ཙང་ཆ་རྐྱེན་འདི་ཚོ་ཅིག་ལྟ་ཡོང་དུས་ཆ་རྐྱེན་འདི་གང་ཟག་ནང་ལ་ང་འཁྱུག་གི་འདུག་ཟེར་ན་འཁྱུག་གི་མི་འདུག་ཨ་ནི་ཡང་རིན་པོ་ཆེ་གིས་ཆོས་ཀྱི་སྒང་ནས་མི་མང་ལ་ཡང་སློབ་གསོ་གནང་ཡ། ལམ་སྟོན་བྱེད་ཡ། དོགས་པ་སྤང་ཡ། དོགས་པ་སངས་ཡ། ད་ག་ནང་བཞིན་ཅིག་གི་ཚུལ་དེ་རུ། དེང་དུས་ཀྱི་ང་ཚོ་སྤྱི་ཚོགས་ཀྱི་གནས་སྟངས། དེང་དུས་ཀྱི་ང་ཚོ་གི་སྤྱི་ཚོགས་ཀྱི་ད་དེ་ད་རེད་བ་གནས་སྟངས། ཆབ་སྲིད་ཀྱི་ཐོག་ནས་གནས་སྟངས། དེ་འདྲའི་སྒང་ནས་ཨ་ནི་ག་འདྲས་སེ་ང་ཚོ་གི་ཨ་ནི་མཐར་ཐུག་པ་བྱེད་ཐུབ་ཡ་དང་། ཁྱོན་ཡོངས་བསྡོམས་ཡོང་དུས་རིན་པོ་ཆེ་གི་གསུང་འདི་ཚོ་གོ་བདེ་པོ་བྱས། སོ་སོ་སེམས་པ་ནང་ལ་ཡུན་རིང་པོ་ནས་2019ནས་བཟུང་ནས་ད་བར་དུ་ཡོད་བཞག་པའི་དོགས་པ་མང་པོ་ཅིག་སངས་ཐུབ་སོང་། དེ་ལ་ཡ་ཀུན་བདེ་གླིང་སྟག་འཚེར་རིན་པོ་ཆེ་སྐུ་ཕྲེང་13པ་ཆེན་པོ་མཆོག་ལ་སྙིང་ཁོང་རུས་པ་གཏིང་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། འདི་དང་མཉམ་དུ་ལ་མདང་དགོང་སེམས་པ་ནང་ལོགས་ལ། རིན་པོ་ཆེ་གིས་ཚངས་པ་སྤྱི་སྒྲུབ་ཀྱི་དབང་ཅིག་གནང་ཚར་བའི་རྗེས་ལ། ཨ་ནི་དྲི་བ་དྲིས་ལན་གྱི་གོ་སྐབས་འདྲ་བོ་ཅིག་བཞག་པ་ཡིན་ན་ག་འདྲ་ཡག་པོ་ཡོང་ས་རེད་བསམ་ཚར་ཚོར་བ་ཤུགས་ཆེན་པོ་བྱུང་། མི་500ལྷག་ཙམ་ཅིག་གིས་མདང་དགོང་ཀུན་བདེ་གླིང་སྟག་འཚེར་རིན་པོ་ཆེ་གི་ཚངས་པ་སྤྱི་སྒྲུབ་ཀྱི་དབང་ལ་ཡ་མཉམ་ཞུགས་བྱེད་ག་ཅིག་སླེབས་ཤག་མི་ཚང་མ་གི་སེམས་པ་ལ་ལ་ཡོད་མེད་མ་ཤེས། དེས་ན་ང་མདང་དགོང་ཚངས་པ་སྤྱི་སྒྲུབ་ཀྱི་དབང་འདི་དང་། ཨ་ནི་སྐྱབས་མགོན་རིན་པོ་ཆེ་ཐུགས་ཀྱི་དགོངས་པ་བཞེས་ཀྱི་འགྲེལ་བཤད་རིན་པོ་ཆེ་གིས་བསྐྱོན་ཡོང་དུས་འདི་མཉམ་དུ་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ང་སྒེར་གྱི། ང་ཚོ་ཨེ་འདྲའི་སྒང་ལོགས་ལ་སོ་སོ་ལ་དོགས་པ་རྣམ་རྟོག་མང་པོ་ཅིག་ཡོད་བཞག་པ་འདི། ཨ་ནི་དབང་འདི་གི་རྗེས་ལ་དྲི་བ་དྲིས་ལན་ཅིག་ཡོད་པ་ཡིན་ན། རིན་པོ་ཆེ་ལ་ཡང་བཀའ་འདྲི་ཅིག་ཞུ་དགོས་བསམ་པ་རེ་བ་ཅིག་གིས་རེ་བ་ཤུགས་ཆེན་པོ་ཞེ་པོ་ཅིག་བརྒྱབ་པ་ཡིན། དེ་ནས་བྱུང་མ་སོང་། ཡིན་ན་ཡང་གང་ལྟར་རིན་པོ་ཆེ་གི་གསུང་གི་ཐོག་ནས། ལམ་སྟོན་གྱི་ཐོག་ནས། བཀའ་སློབ་ཀྱི་ཐོག་ནས། ང་ནང་ལོགས་ལ་ཡོད་བཞག་པའི་གི་དོགས་པ་རྣམ་རྟོག་མང་པོ་ཅིག་སངས་ཐུབ་སོང་། དེ་ལ་ཡང་རིན་པོ་ཆེ་ལ་སླར་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་ཡིན། ད་2016ནས་བཟུང་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ ཚངས་དབང་ཆོས་དྲུག་གི་དབང་དང་། དབང་ཞུ་ག་འགྲོ་མཁན་དེ་ཚོ་དབང་འདིའི་ནང་ལོགས་ལ་ཨ་ནི་འབྲེལ་བ་ཆགས་བསྡད་མཁན་དེ་ཚོ་ངའི་སྒེར་གྱི་བསམ་བློ་ནང་ལོགས་ལ་2016ལ་སོང་ནས་སླེབས་པ་རེད། ད་འདི་གནས་ཚུལ་འདི། སོང་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་དང་ང་འདྲ་བོ་མི་དཀྱུས་མ་གཅིག་རེད་བ། ཤེས་ཚོགས་གཅིག་ནང་ལ་ང་གྲྭ་ལོག་གཅིག་གྲྭ་ཟུར་གཅིག་དེ་དངོས་གནས་དྲང་གནས་སེར་བྱེས་མཁན་ཟུར་ཨ་ནི་རྒན་བློ་བཟང་དབང་ཕྱུག་གི་དགེ་ཕྲུག་སྐུ་ཐོག་གོང་མ་སྐྱབས་མགོན་རིན་པོ་ཆེ་ཐུགས་མཉེས་པོ་ཞིག་གནང་གི་ཡོད་རེད། ད་སྐུ་ཐོག་ཡང་སྲིད་འཁྲུངས་བསྡད་ཡོད་རེད། དེ་འདྲའི་གཅིག་གིས་གང་ལྟར་ཚངས་དབང་ཆོས་དྲུག་གི་དབང་གི་དེ་སྒང་ལོགས་ལ་ཨ་ནི་ཞེ་པོ་ཞེ་པོ་ཅིག་ཧ་མ་གོ་མཁན་གང་ཟག་གཅིག་དེ་གམ་གཅིག་དོགས་པ་ཡོང་མཁན་གཅིག་ལམ་དུ་དོགས་པ་སངས་ཐུབ་མཁན་དང་ལམ་དུ་ཁྲིད་དུ་ཐུབ་མཁན་ཡིན་པ་གཅིག་ལ། ད་ང་ཚོ་དབུ་ལ་ཡར་ཞུས་བསྡད་མཁན་ཨ་ནི་བཀའ་མོལ་གནང་སྟངས་ཐོག་ནས། ད་ལྟ་ཐུག་ཏུ་ང་ཚོ་འདྲ་བོ་ཅིག་ང་འདྲ་བོ་ཅིག་གིས་ད་རེས་བརྙན་ཐུང་འདི་ཀུན་བདེ་ལེགས་སྟག་འཚེར་རིན་པོ་ཆེ་དང་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད་ཀྱི་ཡོད་ཞུ་དགོས་ཡ་དེ། ད་ལྟ་ཐུག་ཏུ་ངའི་སྤྱི་ཚོགས་ནང་ལོགས་ལ་ཐོན་ཡ་དེ། ང་རང་སེམས་པ་ངོས་ནས་ནི་ལྷག་བསམ་རྣམ་དག་ཡིན། མི་གཅིག་ལ་ཡིན་ན་གནོད་སྐྱེལ་མ་བྱེད་དགོས་བསམ་བསམ་དྲན་བསྡད་མཁན། སྤྱི་ཡོངས་ཀྱི་ཆ་ནས་བོད་སྤྱི་པ་རང་ལ་ཡ་ཕན་ཅིག་ཐོགས་ན་བསམ་བསམ་རུ་ཅིག་དྲན་བྱས། སྤྱི་ཚོགས་དྲ་ལམ་ནང་ལ་ཐོན་བསྡད་མཁན་གང་ཟག་ཅིག་ཡིན། ད་ཡིན་ན་ཆོས་ཀྱི་ཐོག་ནས་འདི་ཚོ་ཚང་མ་ཨ་ནི་ངས་ད་གིན་གོང་དུ་ལབ་པ་ནང་བཞིན་རེད། ཚངས་དབང་ཆོས་དྲུག་གི་དབང་ཞུ་གི་ཡོད་ན། ཨ་ནི་དབང་འདིའི་ནང་ལོགས་ལ་ང་ཁྱུག་གི་མེད་པའི་བཟོ་འདྲ་ཅིག་ངས་འདི་འདྲ་རོགས་ཅིག་ང་རང་གི་སེམས་པ་ནང་ལ་འདི་འདྲ་རོགས་ཅིག་སླེབས་སོང་། དགོངས་དག་དགོངས་དག་ད་ལྟ་དེ་བྱས་ཙང་། ད་ང་ཚོ་2016ནས་བཟུང་ནས་དཀའ་ངལ་འདི་ང་དང་ང་འདྲ་བོ་མི་དཀྱུས་མ་གཅིག་གིས་སྤྱི་ཚོགས་ནང་ལོགས་ལ་གླེང་བཞག་པ་འདི་འདྲ་རྩ་བ་རང་ནས་མ་རེད། འདི་ན་ད་ང་ཚོ་ཚང་མ་ལོག་གིས་མཁྱེན་གྱི་ཡོད་རེད། ཡར་སྒང་ལ་དབུ་ལ་བཞུགས་བསྡད་མཁན་ཚོ་གིས་བཀའ་མོལ་གནང་སྟངས། ཕྱག་ལས་གནང་སྟངས། དགོངས་པ་བཞེས་སྟངས། ཨ་ནི་ལྟ་བ་མཁྲེགས་པོ་གནང་སྟངས་དེ་འདྲས་ཀྱི་ཐོག་ནས་ང་ཚོ་སྤྱི་ཚོགས་འདི་2016ནས་བཟུང་ནས་ད་བར་དུ་འདི་འདྲ་སླེབས་པ་རེད། སོང་ཙང་ད་རེས་བརྙན་ཐུང་འདི་བརྒྱུད་བྱས་བོད་ཀྱི་ལྷ་སྲུང་ཚང་མ་ལོག་ལ་དངོས་གནས་དྲང་གནས་ལག་ཐལ་མོ་གཉིས་སྦྱར་བྱས་གསོལ་བ་སྨོན་ལམ་ཅིག་བཏབ་པ་ཡིན། ངའི་གི་སེམས་པ་ནང་ལ་ཡོད་བཞག་པའི་ད་རེས་དོགས་པ་འདི་ག་ལ་གང་འཚམ་ཅིག་90%ལྷག་ཙམ་ཅིག་ཨ་ནི་དོགས་པ་འདི་སངས་ཐུབ་པ་ཅིག་ད་རེས་ཀུན་བདེ་གླིང་སྟག་འཚེར་རིན་པོ་ཆེ་མཆོག་ནས་ཨ་ནི་ཚངས་དབང་ཆོས་དྲུག་གི་དབང་གི་བརྒྱུད་རིམ་ཐོག་ནས་རག་བསྡད་པ་འདི། ང་ཚོ་དབུ་ལ་བཞུགས་མཁན་ཨ་ནི་ཁོ་རང་ཚོ་ལ་རག་པ་གི་ལམ་ལུགས་དང་ལམ་ཁ་དང་ཨ་ནི་དེ་འདྲས་ཀྱི་གོ་སྐབས་ཅིག་བསྐྲུན་རོགས་གནང་བྱས་བྱས་ངས་བོད་ཀྱི་ཐུན་མོང་མ་ཡིན་གྱི་ལྷ་སྲུང་མ་ཚང་མ་ལོ་ལ་འབོད་སྐུལ་དང་སྨོན་ལམ་ཡིན་བྱས་ནས་ཞུ་ཡ་ཡིན། ཨ་ནི་ད་ག་རེད། དངོས་གནས་བྱས་པ་ཡིན་ན་ང་རང་ངོས་ནས་ནི་ད་ལི་ལོ་2026འདི་འོས་བསྡུ་མ་ཚར་བར་དུ་ནང་ལོགས་ལ་ཨ་ནི་མུ་མཐུད་ནས་ནམ་རྒྱུན་ག་རེ་འདྲ་གོམ་པ་རྒྱག་དགོས་ན་དེ་སྒང་ལོགས་ལ་རྒྱག་དགོས་རྒྱབ་ཀྱི་ཡིན་ད་བསམ་པ་རུ་དྲན་བྱས་ཐག་གཅོད་བྱས་ཏེ་ངས་གང་ཟག་ཅིག་ཡིན། ཡིན་ནའི་ཁ་སང་སྐྱེ་དམན་དང་སྤུ་གུ་ཚོ་གིས་ཚངས་དབང་ཆོས་དྲུག་གི་དབང་ཞུ་ས་ལ་ཨ་པ་ལགས་ང་ཚོ་འགྲོ་བ་ལབ་ཡ་དེ་ཅིག་བྱས་ན་ཁོ་རང་ཚོ་གིས་ད་ཁ་གི་ག་རེ་ཟེར་དགོས་རེད། ཐད་ཀར་ད་པ་ལགས་གནས་སྐབས་ཅིག་རིང་ག་སོ་སོ་གཟུགས་པོ་ལ་བདག་པོ་རྒྱབ། སོ་སོ་ནང་མི་དང་སྤུན་སྤུན་ཀྱག་ལ་བསམ་བློ་བཏང་། ད་ལྟ་ཐུག་ཐུག་བཤད་པ་རེད། ད་མཚམས་འཇོག་བྱས་ན་བྱས་བྱས་ཁ་གིས་བཤད་མ་ཐུབ་པ་ཡིན་ནའི། ད་རེས་དེའི་ཚངས་དབང་ཆོས་དྲུག་གི་དབང་ལ་ཡ་པ་ལགས་ཅིག་ཁྲིད་པ་ཡིན་ན། སེམས་ཁུར་ཅིག་ཐེབས་མ་ཡོང་ཡ་བསམ་གྱིས་ཁྲིད་པ་རེད་བསམ་ས་རོགས་ཅེས་བསམ་པ་ནང་ལ་ཚོར་བ་རབ་བྱུང་། སོང་ཙང་། ད་རེས་རྒྱ་ཆེ་བོད་མི་མང་ལ། ང་རང་ག་འདྲས་ཡིན་དང་མེད། ང་རང་བསམ་བློ་ནང་ལ་ག་རེ་ཡིན་མེད་དེ་གསལ་པོ་བཟོ་ཡ་དེ། ཐོག་མར་2019་ནང་ལ་སྤྱི་ཚོགས་དྲ་ལམ་ནང་ལ་ཐོན་དུས། ཐོན་སྟངས་དང་སྐད་ཆ་བཤད་སྟངས་དང་ཚོར་བ་སྤུངས་སྟངས་དེ་ཏན་ཏན་ཁོ་རང་མི་ལ་ཡང་ཕོག་པོ་ཅིག་བྱུང་ཡོད་རེད། དེ་ཏག་ཏག་ཅིག་བསྡད་ཡོད་མ་རེད། དེ་ཡིན་ན་ང་རང་སེམས་པ་གཏིང་ནས་བོད་སྤྱི་པ་རང་ལ་དང་། ད་ག་ནང་བཞིན་ཅིག་གི་བོད་མི་སྒྲིག་འཛུགས་དང་། དེ་ག་ནང་བཞིན་ཅིག་གི་བོད་རྩ་དོན་རང་ལ་ཡང་བསམ་བློ་ཅིག་བཏང་། དེ་ཁོས་བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡིན་བྱས་བྱས་ཐོན་པ་རེད། ད་རིང་ཡིན་ནའི་བཙན་བྱོལ་སྤྱི་ཚོགས། བཙན་བྱོལ་སྒྲིག་འཛུགས། དེ་ག་ནང་བཞིན་བོད་རྒྱལ་ཁབ། བོད་ཀྱི་ཆབ་སྲིད། ཨ་ནི་བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་བྱས་བྱས་ད་རེས་ཡིན་ནའི་ཨ་ནི་སོ་སོ་གི་ཐག་གཅོད་འདི་ཁོ་རང་ཚོ་གཞི་ལ་བཞག་བྱས་ཐག་གཅོད་ཅིག་བྱས་བསྡད་ཀྱི་ཡོད། འདས་པའི་གི་ལོ་2019་ནས་ད་བར་དུ་ལོ་6་ནང་ལོགས་ལ་མི་མང་པོ་ཅིག་གི་སེམས་པ་དགའ་པོ་བཟོས་ཐུབ་ཡོད། མི་མང་པོ་ཅིག་གི་སེམས་པ་ཕངས་པ་བཟོས་ཐུབ་ཡོད། སོང་ཙང་འདི་གཉིས་གཉིས་ཀ་ལྟ་ཡོང་དུས་ཚེ་དབང་ཆོས་གྲུབ་ཀྱི་དབང་ཞུ་ཡ་གི་རྩ་བ་རང་ནས་ང་འདི་ལ་ཁྱུག་གི་མི་འདུག་ཨ་བསམ་ས་རུ་ཅིག་དྲན་སོང་། སོ་སོ་གི་དམ་བཅའ་ཡིན་འདྲས་དམིགས་བསལ་གྱི་གལ་བཞག་མེད། ཚེ་དབང་ཆོས་གྲུབ་ཀྱི་དབང་ཞུ་དུས་མི་མང་པོ་ཅིག་གིས་སོ་སོ་གི་དམིགས་ཡུལ་ཅིག་དང་བསམ་བློ་ཅིག་འཁྱེར་བྱས་ཚེ་དབང་ཆོས་གྲུབ་དབང་ཅིག་ཞུས། ཨ་ནི་དེ་ནང་དམ་བཅའ་བཞག་གི་འདུག་སོ་སོ་དམིགས་བསལ་གྱི་དམ་བཅའ་ཡིན་འདྲས་གལ་བཞག་མེད། དམ་བཅའ་བཞག་མ་དགོས་པ་དེ་གང་ལྟར་ང་འདྲ་བོ་ཅིག་ན་ཚེ་དབང་ཆོས་གྲུབ་ཀྱི་དབང་འདི་ནང་ལོགས་ལ་ཀའི་ཊི་རི་ཡ་ལབ་ཡོད་རེད་བ། འདི་ཚང་གི་མི་འདུག་ཨ་བསམ་ས་རུ་ཚོར་བ་བྱུང་། དེ་གས་ངས་དམ་བཅའ་བཞག་བྱུང་མ་སོང་། ཡིན་ནའི་ད་ནས་བཟུང་ཕར་ད་རེད་བ། ད་གིན་ངས་གོང་དུ་ལབ་པ་ནང་བཞིན་བོད་མི་རིགས། བོད་རྩ་དོན། བོད་རྒྱལ་ཁབ། ལྷག་པར་དུ་བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་བྱས་བྱས་གང་ཐུབ་ཐུབ་ཀྱིས་ཨ་ནི་ང་རང་ཚོ་བོད་མི་མང་འདི་ཚུར་རྡོག་གཅིག་ཏུ་སྒྲིལ་ཐུབ་པ་དང་། ཨ་ནི་ང་རང་ཚོ་བོད་མི་མང་འདི་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ཅིག་ཕེབས་ཡོང་དུས། དགུ་སྟོན་གྱི་ལོ་འདི་ནས་བཟུང་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་བཞེས། ཀུན་བདེ་གླིང་སྟག་འཚེར་རིན་པོ་ཆེ་གིས་འགྲེལ་བཤད་སྐྱོན་སྟངས་བྱས་པ་ཡིན་ནའི། ད་གང་ལྟར་འདི་ཚོ་ཚང་མ་ངས་གྲུབ་ཐུབ་ཀྱི་ཡོད་མེད། གྲུབ་ཐུབ་ཀྱི་རེད་ཞུ་ཐུབ་ཡ་ཁག་པོ་རེད། ང་མི་དཀྱུས་མ་ཅིག་རེད། དེ་ནང་ནས་སྐྱེ་དམན་གཅིག་གི་ཁྱོ་ག་གཅིག་དང་། སྤུ་གུ་གཉིས་ཀྱི་པ་ཕ་གཅིག་ཡིན་པའི་ཆ་ནས་དེ་ཚོ་ཁག་པོ་རེད་ད། ཡིན་ན་སོ་སོ་ངོས་ནང་ནས་གང་ཐུབ་ཐུབ་ཀྱིས་དེ་ཚོ་ཚང་མ་ནང་ནས་ཏོག་ཙམ་ཅིག་ཏན་ཏན་ཁོ་རང་ད་རེས་ལོ་འདི་ནས་བཟུང་ནས་ད་རེས་ནས་བཟུང་ནས་ལེན་ཐུབ་པ་གི་འབད་བརྩོན་གནང་གི་ཡིན་བྱས་ནས་ཞུ་ཡ་གཅིག་དེ་གཅིག་བྱས། དེ་ནས་རེད་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་དུས་ཉག་ཕྲ་བའི་དུས་ཚོད་ཅིག་སླེབས་བསྡད་ཀྱི་ཡོད་རེད། ཨེ་འདྲའི་སྐབས་ནང་ལོགས་ལ་ང་རང་ཚོ་ཚང་མ་ལོག་གིས་སྐྱབས་མགོན་རིན་པོ་ཆེ་དགུང་ལོ་བགྲེས་རུ་བགྲེས་ནས་བགྲེས་རུ་བགྲེས་ཕེབས་འགྲོ་གི་ཡོད་རེད། བཀའ་སློབ་རབ་དང་རིམ་པ་ཞིག་ཕེབས་བསྡད་ཀྱི་ཡོད་རེད། རྡོག་གཅིག་ཏུ་ཚུར་བསྒྲིམས་བྱས་རེད་བ། རིག་པ་བསྒྲིམས་བྱས། ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་རེས་ཡ་ང་ཚོ་མི་དཔོན་ཚོ་གི་ང་ཚོ་མི་རྒན་པ་ཚོ་གི་སྐུ་ལས་བསྐྱོན་ནས་བཞག་བཞག་པའི་སྒྲིག་འཛུགས་འདི་དང་། སྐུ་ལས་བསྐྱོན་ནས་ཨ་ནི་འཛམ་བུ་གླིང་སྡིངས་ཆ་འདིའི་སྒང་ལོགས་ལ་ནང་པའི་ཆོས་ཀྱི་ཨ་ནི་གོ་རྟོགས་སྤེལ་ཡ་ལ་སོགས་པ། ང་ཚོ་བཟང་སྤྱོད་ཀྱི་གཤིས་ཀ་གོ་རྟོགས་སྤེལ་ཡ་ལ་སོགས་པ། དེ་ཚོ་ཚང་མ་མི་ཐོག་རྒན་པ་གིས་གནང་བསྡད་པའི་བཀའ་དྲིན་ལ་བརྟེན་ནས་བྱུང་བཞག་པ་འདི། ད་ང་ཚོ་གི་དུས་རབས་འདིའི་ནང་ནས་འདི་ལ་ཡ་ཏོག་ཙམ་ཅིག་གི་ཉམས་བསྡད་པའི་དུས་ཚོད་ཅིག་ལ་སླེབས་བསྡད་ཡོང་དུས། ང་རང་ཚོ་བོད་མི་རྩམ་ཟན་པ་ཚང་མ་ལོག་གི་ཨེ་འདྲའི་སྐབས་ནང་ལོགས་ལ་དངོས་གནས་དྲང་གནས་བསམ་བློ་གཏིང་ཟབ་པོ་དང་རིག་པ་བསྒྲིམས་བྱས། ཨ་ནི་ང་རང་ཚོ་གི་སྤྱི་ཚོགས་ལ་ཕན་ཡག་གི་གང་ཟག་ཅིག་2026་ནང་ལོགས་ལ་འབད་བརྩོན་ཅིག་གནང་རོགས་གནང་བྱས་བྱས་ལག་ཐལ་མོ་གཉིས་རྒྱག་ཅིག་འབུལ་གྱི་ཡིན། མཐའ་མ་འདིའི་ནང་ལོགས་ལ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་བླ་ཆེན་ཁག་མང་པོ་ཅིག་ཡོད་རེད། བླ་ཆེན་ཁག་ཚང་མ་ལོགས་ལ་ལག་ཐལ་མོ་གཉིས་རྒྱག་ཅིག་འབུལ་གྱི་ཞུ་ཡ་ལ། ས་གནས་ས་ཐོག་ནང་ལོགས་ག་དུས་ཕེབས་ཀྱི་ཡོད་ན། ད་ལྟའི་སྐབས་ནང་ལོགས་ཀུན་བདེ་གླིང་སྟག་འཚེར་རིན་པོ་ཆེ་མཆོག་གིས་ རྗེས་རྗེས་གནང་རྒྱུ་ཅིག་ཡོད་ར། ཅིག་གི་ད་ངས་ཞུ་ཞུ་ཅིག་དབུས་སྐད་རྒྱབ་ཐུབ་མ་རེད་ད་ཤེས་བྱ་ར། རིན་པོ་ཆེ་གི་ཕྱག་ལས་གནང་སྟངས་ཅིག་ཡོད་ར། དེ་ང་ཚོ་བླ་ཆེན་ཁག་མང་པོ་ཅིག་གིས་འདི་འདྲས་ཅིག་གནང་བ་ཡིན་ན། ཏན་ཏན་ཁོ་རང་ང་ཚོ་སྤྱི་ཚོགས་ལ་ཏན་ཏན་ཕན་ཐོགས་ཀྱི་རེད་བསམ་ས་དེ་དང་པོ་ཚོར་བ་ཤུགས་ཆེན་པོ་ཞིག་བྱུང་། གང་ཟེར་ན། རིན་པོ་ཆེ་གིས། ད་ངས་མདོར་བསྡུས་ནས་བཤད་པ་ཡིན་ན་ང་ཆབ་སྲིད་པ་ལ་དོ་སྣང་ཆབ་སྲིད་དོ་སྣང་བྱས་བསྡད་མཁན་ཡིན་འདུག་ངས་ག་རེ་མཐོང་སོང་ལབ་ན། ད་ཡང་རྣམ་པ་ཚོ་གིས་ངའི་བརྙན་ཐུང་འདི་བཅད་གཏུབ་བྱས་རྗེས་རྩ་བ་རང་ནས་འདི་མ་གནང་རོགས་བྱེད་ར་བ། བརྙན་ཐུང་འདིའི་བརྒྱུད་ནས་ངའི་ཚོར་བ་བསམ་རྒྱུ་འདི། ངས་དེ་རིང་ཞིག་བཤད་དགོས་རེད། ངས་ཉམས་ལེན་ཅིག་བྱེད་དགོས་བསམ་ནས་འགྲོ་བསྡད་དགོས་རེད། སོང་ཙང་འདི་འདྲས་ཅིག་སྒང་ནས། ཨ་ནི་རྣམ་པ་ཚོས་སྐུ་དགོངས་པ་བཞེས་རོགས་བྱེད་ཞུ་ཡ་ཡིན། སོང་ཙང་། ང་ཚོ་སྤྱི་ཚོགས་ནང་ན་བླ་ཆེན་ཁག་མང་པོ་ཅིག་ཡོད་རེད། བླ་ཆེན་ཁག་ཚོ་གིས་སྐུ་མདུན་ལ་སྟག་འཚེར་རིན་པོ་ཆེ་ནང་བཞིན་བྱས་བྱས་རེད་བ། ངས་ཐུགས་ཕན་གསོ་ཡ་དང་ཡག་ཤོས་ཅིག་རེད་བ་ག་རེ་མཐོང་སོང་ལབ་པ་ཡིན་ན། ཨ་ནི་སྐུ་མདུན་ལ་སྟག་འཚེར་རིན་པོ་ཆེ་གིས་ཆོས་ཀྱི་ཐོག་ནས་ཆོས་ཀྱི་སྙིང་པོ་དེ་འདྲའི་སྒང་ལ་འགྲེལ་བཤད་བསྐྱོན། ཨ་ནི་ད་ལྟ་བ་དང་འདས་པའི་གི present and past, future. ད་ལྟ་བ་འདས་པ་མ་འོངས་པ་དེ་འདྲའི་སྒང་ནས་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་འཕྲད་བཞག་པ་དང་དཀའ་ངལ་འཕྲད་སྟངས་དེ་འདྲའི་སྒང་ནས་ཨ་ནི་ཆབ་སྲིད་ཀྱི་སྒང་ནས་བཀའ་སློབ་ལམ་སྟོན་ཨ་ནི་དེ་འདྲ་ཞིག་གནང་བྱས་ཕེབས་བསྡད་ཡོད་འདུག་སྐྱབས་མགོན་རིན་པོ་ཆེ་དགུང་ལོ་བགྲེས་པོ་ཕེབས་རྗེས། ད་སྐྱབས་མགོན་རིན་པོ་ཆེ་ཕྱི་རྒྱལ་ཡུལ་གྲུ་ཁག་དང་བོད་པའི་སྤྱི་ཚོགས་ནང་ལོགས་ལ་མང་པོ་ཅིག་ཕེབས་མ་ཐུབ་འདུག་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚབ་བྱས་རྗེས་ཏན་ཏན་ཁོ་རང་སྐུ་མདུན་ལ་སྟག་འཚེར་རིན་པོ་ཆེ་གིས་འདི་འབད་བརྩོན་ཤུགས་ཆེན་པོ་གནང་གི་འདུག་ཨ་བསམ་བསམ་ཅིག་གི་ཚོར་བ་ཤུགས་ཆེན་པོ་བྱུང་། སོང་ཙང་བླ་མ་བླ་ཆེན་རེད། ད་ག་ནང་བཞིན་སྐུ་མདུན་ལ་སྟག་འཚེར་རིན་པོ་ཆེ་མཆོག་ལ་ལག་ཐལ་མོ་གཉིས་རྒྱག་ཅིག་འབོད་སྐུལ་ཞུ་ཡ་ལ། འདི་འདྲའི་གང་མང་མང་ཅིག་ཕེབས་བྱས། འདི་འདྲའི་གང་མང་མང་ཅིག་བཀའ་སློབ་ཅིག་གནང་རོགས་གནང་བྱས་ཅིག་འབོད་སྐུལ་ཡིན། ཨ་ནི། ད་ལྟ་བར་དུ་ནང་ལོགས་ལ་2019་ནས་བཟུང་ནས་ད་བར་དུ་ནང་ལོགས་ལ། ང་རང་ངོས་ནས་ནི་ད་གིན་གོང་དུ་ལབ་པ་ནང་བཞིན་རེད། སྐད་ཆ་ག་རེ་འདྲ་པོ་བཤད་པ་ཡིན་ན་སོ་སོ་ངོས་ནས་ནི་སེམས་པ་གཙང་མ་གཙང་རྐྱང་ལྷག་བསམ་རྣམ་དག་གིས་བཤད་པ་ཡིན་ད། ཡིན་ནའི་སོ་སོ་ངོས་ནས་ནི་འདི་བཤད་པ་གི་བརྒྱུད་རིམ་གཅིག་མ་གཏོགས་སྤྱི་ཚོགས་ནང་ལོགས་ལ་སྐད་ཆ་འདི་ཚོ་ཚང་མ་སླེབས་ཡོང་འདུག་སྤྱི་ཚོགས་འདི་བརྡབ་གསིག་འགྲོ་གི་ཡོད་པ་འདི་དང་པོ་གཞི་ནས་ངེད་ཀྱི་ཚོར་བ་རང་བྱུང་། སོང་ཙང་ད་ངས་གོང་དུ་ལབ་པ་ནང་བཞིན་རེད། རིགས་གཅིག་གིས་འདི་ལ་ཡང་ངོས་ལེན་ཞུ་གི་རེད། རིགས་གཅིག་གིས་ཞུ་གི་མ་རེད། ཁོ་གནས་ཚུལ་ཐ་དད་རེད། ངའི་མི་ཚེ་འདི་ང་རང་གི་མི་ཚེ་རེད། ང་ཤི་ནས་འགྲོ་དུས་ང་རང་རང་གིས་མཐར་སྐྱེལ་དགོས་ཀྱི་ཡོད་རེད་མ་གཏོགས། ང་ཤི་ནས་འགྲོ་ཚར་བའི་རྗེས་ལ་ཨ་ནི་ང་ལ་རྒྱབ་སྐྱོར་བྱེད་མཁན་དང་ང་ལ་རོགས་པ་བྱེད་མཁན་ཡོང་གི་རེད་ཟེར་ན་ཁག་པོ་རེད། སོང་ཙང་ལོ་10་15་ག་ཚོད་བསྡད་ཀྱི་ཡོད་ན། ཨ་ནི་སོ་སོ་ངོས་ནས་ནི་ད་རིང་ནས་བཟུང་ཕ་མཐར་གང་ཐུབ་ཐུབ་ཀྱིས་སྤྱི་ཚོགས་ཚུར་ཡར་རུག་རུག་བཟོ་ཡག་དང་བོད་སྤྱི་པ་གཅིག་ལ་ཕན་ཡག་གི་ལས་ཀ་འདི་ཚོ་ཨ་ནི་ཆབ་སྲིད་ཀྱི་སྒང་ནས་མིན་པ་བྱས། གང་ལྟར་ཐབས་ལམ་བཟང་པོ་ཞིག་ཐོག་ནས་བྱེད་ཀྱི་ཡིན་བྱས་རྗེས་འདི་དམ་བཅའ་བརྟན་པོ་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་། ཚེ་རིང་། བླ་མའི་སྐྱབས། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།